ད་སྙིང་རྗེ་ཟེར་ཤོར་བ། སྙིང་རྗེ་ཟེར་དེ་དེ་འདྲ་ཁྱོན་ནས་རེད་མ་ད། ང་ལ་གཅིག་བྱས་མ་ང་ང་གཉིས་བྱས་མ་ང་ཟེར་དེ་ནས་མིག་ནས་མིག་ཆུ་བཏང་གི་འདུག་སྙིང་རྗེ་ཆེན་པོ་སྒོམ་ཡོད་དེ་མིག་ནས་མིག་ཆུ་བཏང་གི་གཅིག་པ་རེད་ཤག་ཕྱི་ལོགས་ནས་མིག་ཆུ་བཏང་བ་གཅིག་པ་གཅིག་རྐྱང་རེད་ཤག་སྙིང་རྗེ་སྒོམ་ཡོད་ནས་བླ་མ་རྩ་ཆེན་པོ་དེ་སྤྱན་ཆབ་ཤིའུ་ཟེར་དེ་འདྲའི་དེ། རྒྱལ་བུ་བྱམས་པའི་སྟོབས་ཀྱིས་སེམས་ཅན་གཞན་དག་གི་ཤ་ཁྲག་བྱུང་ན་འགྲིག་པ་ཟེར་ལམ་སང་སྤྱན་ཆབ་ཟེར་ཡོང་གི་འདུག་བ། མིག་ནས་མིག་ཆུ་བཏང་བ་གཅིག་པ་རེད། ཡིན་ནའི་གཅིག་གི་མིག་ཆུ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་མིག་ཆུ་ཆགས་ཏེ། ཁོའི་མིག་ཆུ་དེ་རང་སྡུག་རང་གིས་ཉོས་ཤིང་ཆོག་གི་མིག་ཆུ་རེད། དཔལ་ལྡན་ཆོས་གྲགས་ང་མར་འགྲོ་བའི་མི་ཁ་ཐུག་ལ་ཡ་བྱེ་བྲག་པའི་ལན་བརྒྱབ་སོང་ངོ་། སྙིང་རྗེ་ཁོ་ར་འདོད་ཆགས་རེད་ད་ཟེར་ནས། ག་རེ་ཟེར་དུས་སྙིང་རྗེ་ཆེན་པོ་དང་འདོད་ཆགས་གཉིས་བྱས་དུས་ད་ཁ་དེ་དེ་ངོ་ལ་ཕར་ཕྱོགས་པ་དེ་གཅིག་པ་རེད་བ། དཔེར་ན་ལྷས་བྱིན་ལ་ཆགས་པའི་ཆགས་པ་དེ་དང་ལྷས་བྱིན་ལ་ཆགས་པའི་འདོད་ཆགས་དེ་དང་ལྷས་བྱིན་ལ་བརྩེ་བའི་བརྩེ་བ་གཉིས་བསམ་བློ་བཏང་དུས་ད་གཉིས་ཀ་ལོ་ལྷས་བྱིན་ངོ་ལ་ཕར་ཁ་ལོག་བྱས་བསྡད་བཞིན་པ་གཅིག་པ་གཅིག་རྐྱང་རེད་བ། དེ་སོང་སྙིང་རྗེ་ད་ག་རང་འདོད་ཆགས་རེད། ཟུར་དུ་ཡོད་མ་རེད་ཅེས་ལབ་དུས། ད་དེ་ང་ཚོ་ལན་རྒྱག་དགོས་རེད་པ། སྙིང་རྗེ་འདོད་ཆགས་མ་རེད་ཅེས། ད་འདོད་ཆགས་དེ་ཞུམ་པ་རེད། ད་སྙིང་རྗེ་ཟེར་ད་ལྟའི་དེ་ད་ལྟ་ང་གཅིག་ཆེན་མོ་ང་གཉིས་འོ་དེ་འདོད་ཆགས་རེད། དེ་སྙིང་རྗེ་མ་རེད། རང་གིས་རང་མེད་པ་བཟོ་དགོས། རང་གི་འགྲོ་ལམ་རང་བཀག་གི་ཡོད་རེད། དེ་རེད། ཡ་སོ་སོ་ཡར་རྒྱས་མ་བཅུག་སོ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 ་རག་དོམ་ལ་འཛུལ་དགོས། སོ་སོ་མེད་པ་སོ་སོ་བཟོ་དགོས་རེད་ད། ད་སྙིང་རྗེ་དེ་དཔའ་ལས་སྐོར། སྟོབས་ཤུགས་རེད་ད། སྙིང་རྗེ་དེ་དཔའ་རྟུལ་རེད། ཧང་སང་། དཔེར་ན་སྙིང་རྗེ་སྐྱེས་ཡོང་དུས་ད་ཕ་གིའི་སྡུག་བསྔལ་ལ་བསམ་བློ་བཏང་བྱས་དེ་བྲལ་འདོད་ཀྱི་བསམ་བློ་ཧ་འདྲ་ཅི་དྲག་ད་གིན་དེ་ཕ་གིའི་སྡུག་བསྔལ་ལ་བསམ་བློ་བཏང་བྱས་ཕ་གི་ག་རེ་བྱས་ནའི་བྱས་ང་གནོད་མ་སྐྱེལ་ན། ཕ་གི་ཤི་ནའི་ཤི། ཕ་གི་རྐང་པ་ཆག་ནའི་ཆག་ལག་པ་ཆག་ནའི་ཆག་ག་རེ་བྱས་ནའི་བྱས། ད་ལྟའི་དེ་དེ་འདྲ་རེད་མི་འདུག་ག་ཕ་གིའི་སྡུག་བསྔལ་ལ་བསམ་བློ་བཏང་བྱས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་འདོད་ཀྱི་རྩ་བ་ཆེ་བ་རེད་པ། ད་ཕ་གིའི་སྡུག་བསྔལ་དེ་སེལ་འདོད་ཀྱི་འདོད་པ་གཅིག་སེམས་ཀྱི་གཏིང་མི་དགེ། ང་བྱེད་ཀྱི་མེད་གཡུག་ཤུ་ཞེད་སྣང་འདུག་ཟེར་མཁན་སུ་ཞིག་མིན་པ་བྱས། ངས་ག་རེ་བྱས་པ་དཀའ་འདུག་ཟེར་མཁན་ཞིག་འདུག་ག་ཕ་གིའི་སྡུག་བསྔལ་སེལ་ཡ་ཆེད་དུ་ངས་ག་རེ་བྱས་པ་དཀའ་འདུག་བྱེད་འདོད་བྱེད་ཡ་ཅིག་ག་རེ་འདུག་གས། སེལ་འདོད་ཀྱི་འདོད་པ། ཞུམ་པ་མ་རེད་ད། དཔའ་ལས་སྐོར་དཔའ་མ་རེད། ད་འདི་འདྲའི་ཅིག་གི་བསམ་བློ་བཏང་ཡོང་དུས་ད་ཁྱོད་ནི་དཔེ་སྙིང་སྟོབས་ཞེ་པོ་ཅིག་སླེབས་འགྲོ་གི་རེད་པ། དཔེར་ན་དཔེར་ཅིག་ཆ་མཚོན་པ་ཡིན་ན། ང་རང་ལ་བསམ་བློ་བཏང་ཡོང་པའི་ཁ་ཐུག་ལ་ང་ལ་ཡ། སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་དེ་ག་ཡོད་པ་རེད་ཅེས་བྱས། ད་ངས་ང་ལ་མེད་དུ་གྱུར་གྱི་སྡུག་བསྔལ་མང་པོ་ཞིག་ད་འདི་ཕ་གི། ར་ཤི་ཡ་རེད་དེ་ཚོ་གང་ག་ལ་ཕ་གི་དམག་རྒྱག་གི་དེ་འདྲའི་གི་ཐོག་ནས་སྡུག་བསྔལ་མང་པོ་ཞེ་པོ་འདུག་ག་ཨ་ནི་བུད་མེད་ཀྱི་ལུས་རྟེན་དེ་འདྲའི་ཆ་ལ་ཡ། ང་ལ་མེད་དུ་གྱུར་གྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཁོང་ཚོ་འདུག་ག་ངའི་ཨ་ཅག་ཅི་ཅོག་གིས་མཚོན་པའི་ཁྱིམ་པ་མི་སྣ་མང་པོ་ཅིག་ལ་ཡ་སྤུ་གུ་རེད་བཟའ་ཚང་ཆ་མ་ཆོག་དེ་འདྲའི་གི་ཐོག་ནས་ང་ལ་མེད་དུ་གྱུར་དཀའ་ངལ་མང་པོ་ཞེ་པོ་ཅིག་ཁོང་ཚོ་འདུག་ག་དེ་བསམ་བློ་བཏང་དུས་ད་ང་ཞུམ་པ་སྐྱེ་དགོས་རྒྱུ་མཚན་ཁྱོན་ནས་མེད། ང་མེད་དུ་གྱུར་དཀའ་ངལ་མང་པོ་ཅིག་ད་ཁོང་ཚོ་འཕྲད་བསྡད་ཤག་ང་ཁོང་ཚོའི་དཀའ་ངལ་གྱི་ཆ་ཤས་ཀྱི་ནང་ནས་གཅིག་རེད་ཤག་ང་མེད་དུ་གྱུར་དཀའ་ངལ་བརྒྱ་ཕྲག་མང་པོ་སེམས་ཅན་དེ་ག་ལ་མང་ང་། དེ་བྱེད་དུས་ད་ཁོང་ཚོ་སྙིང་རྗེ་ཡ་རེད་ཤག་སྙིང་རྗེ་དགོས་ན་ཁོང་ཚོ་ལྟ་དགོས་ཀྱི་འདུག་ང་ད་ལྟ་ཁེ་ཁེ་མི་འདུག་ད་ང་ཚོ་དགོངས་པ་བཞེས་ཨ། མི་དཔའ་ལས་ཁོག་ཡོད་དུ་གྱུར་གཅིག་དང་མི་དཔའ་ལས་ཁོག་མེད་དུ་གྱུར་གྱི་དར་མ་གཅིག་གཉིས། ད་རྒྱ་རི་ཤོར་དེ་བ་གི་ཏུ་སི་ན་འདྲ་ཁྱེད་རང་ཚོ་ལྟད་མོ་ལྟ་དུས་ད་བསམ་བློ་དེ་བཏང་དགོས་དངོས་གནས་ཡིན་ད། ད་དཔེར་ན་ཕི་ནས་ཚུར་གཅིག་མེ་མི་སུ་འདྲ་པའི་གྲི་ཁྱི་མེ་མདའ་གྱི་སྐྱག་པ་ཁྱེར་ནས་ཤའུ་ཤའུ་མུ་ཆ་ངར་མ། དེ་ནས་ཕར་མི་གཉིས་ཡོད་པ་བྱས། མི་གཅིག་དཔའ་ལས་ཁོག་ཞེ་པོ་ཅིག་ཡོད་པ་བྱས་མི་གཅིག་དར་མ་དང་རྐྱང་བྱས་ན། ད་དཔའ་ལས་ཁོག་ཡོད་དུ་གྱུར་དེ་ཕི་ནས་ཚུར་རྒྱགས་པ་ཁྱེར་བྱས་ཡོང་བྱས་པའི་རྒྱགས་པ་ཁྱེར་བྱས་ཞེད་སྣང་དངངས་སྐྲག་བྱས་ནས་ཡོང་བསྡད་པ་ཁ་ཐུག་ཁོ་ཁྱོན་ནས་ཆེ་ཆེ་སྐྱེ་གི་མི་འདུག་ག་ད་ག་གཞུ་རིས་བཏང་ཚུལ་དང་རྒྱགས་པ་འདྲ་ཁོ་མགོ་ལ་གཞུས་གཞུས་དུས་དེ་གནད་འགག་ག་གེ་ཅིག་མི་འདུག་ད་དུང་ཁ་ཤས་ད་ལྟ་རྒྱགས་པ་མགོ་ལ་གཞུས་སྟོད་ག་ལ་དུ་གཞུས་རྒྱགས་པ་ཆག་ནས་ལས་ད་དུང་ཕ་གི་ཙིང་རི་རྒྱག་གི་འདུག་ག་དངོས་གནས་བྱས་ན་ཁོ་གཅིག་སྟོད་ག་དང་མགོ་དང་དེ་གའི་ཤ་རུས་པགས་དྲག་རེད་པ། ཁོ་ཕར་ཕྱོགས་ཀྱི་དར་མ་དེའི་མགོ་དང་དེ་གའི་ཤ་རུས་པགས་དྲག་ན་ཚ་གཏོང་ཡ་ཡོད་དུས་ཀྱང་གཅིག་པ་གཅིག་རྐྱང་རེད། ཚོར་བས་ཟིན་པ་གཅིག་པ་གཅིག་རྐྱང་རེད། ད་ཁོ་དར་མ་དེ་གཅིག་ལྟོས་ཨ། དར་མ་དེ་ཕི་ནས་རྒྱགས་པ་རྒྱག་ལོང་མེད་ནས་ཁོ་གང་ལ་གང་གུམ་ཚར་རེད། ཕར་གཞུ་ཡག་རྩིས་ཁུར་ཡོད་མ་རེད་ད། ཨ་མདོ་ལས་ཁོ་ཆུང་དུས་སྐུ་ཙམ་ད་རྒྱལ་ཚར་རེད། མགོ་དེ་གཅིག་གཞུས་ད་མགོ་དེ་དཔེ་རང་གཞུ་གི་མ་རེད། མ་གཞུས་གོང་ནས་རྐང་པ་ལག་པ་གང་ག་སྟོད་ག་བྱས་གང་ག་ཁུམ་བྱས་དཔེ་དེ་ཨ་ནི་ཁ་ནས་དཔེ་སྲོག་སྐྱོབ་རོགས་ཟེར་ཟེར་དཔེ་སྐད་རྒྱབ་ནས་ཨ་མ་ཟེར་སོང་རེད། ད་དངོས་གནས་བྱས་ན་ཕི་ནས་ཚུར་རྒྱགས་པ་གཞུས་པ་གཅིག་པ་གཅིག་རྐྱང་རེད་དེ། རྒྱགས་པ་གཞུས་གཞུས་ཀྱི་སྡུག་བསྔལ་དཀའ་ངལ་དེ་ཕ་གིར་གནོད་ཡོང་དུས་ད་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་གནོད་ཚབས་ཀྱི་ཕ་གིའི་ཆེ་ཆུང་དེ་ཤུགས་ཆེན་པོ་ཞེ་པོ་ཅིག་གཅིག་གཞུས་གཞུས་པ་ཙམ་དུ་མ་ཟད་པར་རྒྱགས་པ་ཆག་པ་དེ་གནད་འགག་གི་མོ། གཅིག་ནི་མ་གཞུས་གོང་ནས་དཔེ་བསད་ཚར་བའི་སྐད་ཅིག་རྒྱབ་ཡོང་གི་འདུག་བ། ད་སེམས་ཅན་གྱི་སྡུག་བསྔལ་དང་རང་ལ་དཀའ་ངལ་འཕྲད་བསྡད་པ་གི་དུས་ལ་ད་རང་འུ་ཐུག་ཟེར། དེ་ཏོག་ཙམ་བསམ་བཏང་དགོས་ད། ད་ནང་པའི་ཆོས་ནང་ལ་འོ་དེ་ལ་གི་ཡོད་ད། དེ་ཤུགས་ཆེར་བཏང་གི་ཡོད་ད། ད་དེ་དཔའ་ལས་ཁོག་དགོས་རེད་ཞེས་ད་སྐད་ཆ་དེ་བཤད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་དོན་དག་ལ་བསམ་བློ་བཏང་དུས་ད་རང་གི་སྡུག་བསྔལ་དེ་ཆུང་ཆུང་ཞེ་པོ་ཆགས་སོང་། རང་གི་སྡུག་བསྔལ་དེ་ཆུང་ཆུང་ཞེ་པོ་ཆགས་དུས་ད་རང་ལ་དཀའ་ངལ་ག་ཚད་འཕྲད་དེ་ནས་ངོ་ཚ་ཁྱོན་ནས་མེད་པ་མ་འཕྲད་པ་དེ་གཅིག་པ་བཞིན་དེ་གཉིས་མི་དེ་གཅིག་པ་བཞིན་རེད། ཡིན་རྒྱུ་བྱས་ན་ཤ་རུས་པ་པགས་པ་ཁྲག་བྱས་བྱས་ཚོར་བས་ཟིན་དུ་ཡོད་རེད། ཁོ་ལ་རྒྱགས་པ་གཞུས་ནས་ཆག་དེ་ནས་ལས་ན་ཚ་ལ་མེད་དུ་ཡོད་སུ་ད་དུང་ཕ་གི་ཙིང་ག་འགྲོ་གི་འདུག་ གཅིག་ནི་རྒྱུག་པ་མགོ་ལ་ཐེབས་དགོས་ཡ་ཅང་མ་རེད། བཀྱག་ཡོང་དུས་ནས་དཔེ་གུམ་ཚར་རེད། དཔེ་བསད་ཚར་བའི་དཀའ་ངལ་ཙི་ཞིག་དེ་གི་ཙི་ཞིག་སླེབས་དུས་དུས་ད་སེམས་ཀྱི་འཁྱེར་སོ་ཤམ། དེ་སོང་ད་སྙིང་རྗེ་ཟེར་དེ་དངོས་གནས་ཅིག་ད་པར་མ་རེད། སེམས་ཤུགས་དངོས་གནས་དེ་ད་སྙིང་རྗེ་དེ་ལ་གི་རེད། ཨ་ནི་སྙིང་རྗེ་སྐྱེས་དེ་ཀྱོག་གི་སེམས་ཤུགས་དེ་ད་ག་བ་ག་སེམས་དེ་ལོ་གཅིག་གཉིས་ཀྱི་སེམས་ཤུགས་མ་རེད། སེམས་ཤུགས་དེ་སྐྱེས་ཚར་དུས་དུ་ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ཟེར་དུས་དུ་ད་དུས་ཚོད་ག་དུས་དང་ག་དུས་ཡིན། ཨ་མོ་ཧ་ལས་པ་ལྟ་བུའི་སེམས་ཤུགས་ཆེན་པོ་ཞིག་དྲངས་དགོས་རེད་པ། བརྩེ་བས་དྲངས་ཤིང་མགྱོགས་ཀྱི་སེམས་ཤུགས་དེ་ལྟ། ཉི་མ་གཅིག་གཉིས་ཤིག་ཕུ་བརྒྱབ་བྱས་སྒོར་མོ་ཁ་ཤས་ཤིག་སྤྲད་དགོས། ཁྱེད་རང་ཆོམ་དེ་སིང་སུ་དེ་འདྲས་ཀྱི་དེ་མིན་པ་བྱས། དེ་པི་ཙི་ཞིག་དེ་མིན་པ་བྱས། ཅག་ཅག་ཡོང་དུས་སེམས་ཤུགས་ཅིག་ཧ་ལས་པ་ལྟ་བུ་ཅིག་ཨ་ནི་ཕ་རོལ་པོའི་བདེ་སྡུག་གི་རྣམ་གྲངས་མང་པོ་རྒྱ་ཆེན་པོ་དུས་ཡུན་རིང་པོ། དེ་འདྲས་ཀྱི་བདེ་སྡུག་གི་དོན་དག་ལ་བསམ་བློ་བཏང་དུས་ད་ལྟ་རང་གི་འདི་རྣམ་གྲངས་ཉུང་ཉུང་རྒྱ་ཆུང་ཆུང་དུས་ཚོད་ཐུང་ཐུང་། རང་གི་དེ་ཐོག་ལ་ཁྱད་མེད་བྱ། ད་རང་ལ་སྡུག་བསྔལ་འཕྲད་འཕྲད་དེ་གི་དེ་སེམས་ཀྱི་ནང་ནས་ལྟ་སྟངས་ཆ་ནས་ཆུང་ཆུང་ཞེ་པོ་ཅིག་མ་ཚར་ཚོད་དུ་ད་སྡུག་བསྔལ་མྱངས་མ་རེད། སེམས་ཀྱི་ལྟ་སྟངས་ཆ་ནས་དེ་དངོས་གནས་ཡོང་ཡ་ཡོད་ས་རེད། པ་ཕ་ཨ་མ་ཚོས་སྤུ་གུ་དོན་དག་ལ་དཀའ་ངལ་ད་ག་རང་མི་ཤོད་དེ་དེ་དཀའ་ངལ་ལ་ཁྱོན་ནས་མངོན་གྱི་མི་འདུག་ག་བརྩི་གི་ཁུར་མི་འདུག་ག་ང་ཚོས་འདི་དཔེ་ཆ་ཁྲིད་ཡ་རེད། དགོན་པ་སྡོད་ཡ་དེ་འདྲའི་གི་དོན་དག་ལ་ཡ་དཀའ་ངལ་ཏིག་ཏིག་འཕྲད་བསྡད་ཀྱི་ཡོད་དེ་དེ་དཀའ་ངལ་ལ་ཁྱོན་ནས་ཁུར་མཐོང་རོགས་བྱེད་ཀྱི་མི་འདུག་མི་གཞན་དག་གིས་ཅིག་དཀའ་ངལ་དེ་ཉེན་ཁའི་སོ་ཅིག་ལ་བརྩིས་བསྡད་ཀྱི་འདུག་ཚུར་སློབ་གསོ་ཏིག་ཏིག་རྒྱག་གི་འདུག་དེ་དེ་ག་གེ་ལ་དེ་ད་རེས་མི་ཚེ་དེ་སོ་དེ་དཔེ་གོ་སྐབས་ཡིན་བསམ་བསམ། ཁོ་བསམ་བློ་བཏང་ཆོག་གོ་དེ་ཁྱད་མཚར་འདུག་ག་དེ། ད་མི་ཚེ་འདི་ལོ་50 60་ག་ཚོད་སྐྱེལ་དགོས་ན་སྐྱེལ་དགོས། དེ་ནང་ལ་ཡང་དཀའ་ངལ་འདྲ་མ་འདྲ་འཕྲད་སྲིད་པ་རེད། དང་པོ་སྐྱེ་བ་བླངས་དུས་ནས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་སྐྱེས་ཚར་རེད། རེད་དེ་དེ་འཕྲད་དུ་འཇུག་གི་དཀའ་ངལ་དེ་བསམ་བློ་གཏོང་ཕྱོགས་ཀྱི་ཆུང་ཆུང་ཞེ་པོ་ཅིག་བཟོ་ཐུབ་རོགས་བྱས་ན་ཁྱད་མཚར་རེད་པ། ཨ་ནི་སྐྱེ་ས་ཁོང་ལ་སྐྱེས་ཚར་རེད། ལས་ཉོན་གྱི་གཞན་དབང་ཅིག་ལ་ཕྱིན་ཚར་རེད། སྡུག་བསྔལ་དཔེ་ལུ་གུ་རྒྱུད་ཀྱི་ནང་བཞིན་ནས་གཅིག་ཤི་བ་གཅིག་ཐོན་ནས་རྫོགས་རྒྱུ་མེད་པ་ལྟ་བུ་ཅིག་གི་དེ་ནས་ཡོང་གི་རེད། དེའི་སྒང་ལ་བསམ་བློ་གཏོང་ཕྱོགས་ཅིག་གི་དེ་ནས་ཡ་ཆེན་པོ་ཞེ་པོ་ཅིག་བཟོ་གི་བལྟས་ན། ད་ལྡོག་ཡོང་མ་རེད་པས། མུ་གེ་ལ་ད་ལག་ས་བཞག་རོགས་ད་ཆོ་མེད་འགྱོ་རེད་པ་ད། ད་དེ་མ་བཅག་ཐུབ་པ་བྱས་ན། ཡག་པོ་ཞེ་པོ་འདུག་ད་རང་གི་སྡུག་བསྔལ་དེ་གའི་གནས་ཚུལ་དེ་གའི་ཆ་ཚང་བསམ་བློ་བཏང་ནས་གཞན་གྱི་སྡུག་བསྔལ་གྱི་བསམ་བློ་བཏང་དུས་ད་གཞན་ཟེར་ཡ་དེ་ཞེ་པོ་འདུག་ངས་དེ་ཅི་ཟེར་སོང་ང་། ང་ཟེར་ལབ་དུས་ད་གཅིག་ལས་མི་འདུག་ག་གཞན་ཟེར་ལབ་དུས་ད་གྲངས་ཀ་མི་གཅིག་པའི་གྲངས། དཔེར་ན་ང་ཚོ་མི་ལྟ་བུ་གཅིག་ལ་ཆ་མཚོན་ན་ད་ད་རེས་ཉེ་ཆར་རང་གི་རེད། དུང་ཕྱུར་80་ཐམ་པ་ཟེར་གྱི་ཡོད་རེད་པ་ད། ད་དེ་ནང་ལ་ཁ་སང་ཉིན་སྐྱེས་འགྱོ་དེ་ཚོ་ཚུད་འདུག་མ་རེད་ད། ཤི་ཉེན་ཁ་ཤས་བྱུང་ཡོད་རེད་པ། ད་དེ་ནང་ལ་ཟླ་བ་ཡོད་གཅིག་གཉིས་གོང་ལ་ཡར་མར་རྩིས་རྒྱབ་འཇུག་བྱེད་དུས་ད། ཁ་ཤས་དེ་ནང་ཚུད་ཀྱི་རེད། ཁ་ཤས་དེ་ནང་ཚུད་ཀྱི་མ་རེད་པ། རྩིས་དེ་ནང་ལ་ཐོ་དེ་ནང་ལ། གཞན་ཟེར་དེ་ནང་ལ་ཡང་། དུང་ཕྱུར་80་ཐམ་པ་ང་ཚོ་མི་གཅིག་པོ་ལ་བརྩིས་ན་དུང་ཕྱུར་80་ཐམ་པ་ཆ་ཚང་ཚུད་ཀྱི་འདུག་ག་ང་ང་ཟེར་དེ་འདི་ནང་ལ་འགན་འཁྱེར་རང་མི་འདུག་སུ་ག་མི་འདུག་ག་ཆ་ཚང་བུ་སུ་དོག་པོ་ཞེ་པོ་ཅིག་ཆགས། ད་དེ་སེམས་ཅན་ཁོ་ཁྱོན་ནས་མི་འདུག་དེ་སོ་ད་སྙིང་རྗེ་སྒོམ་ཤུགས་ཆེ་ནས་བརྩེ་བ་སྙིང་རྗེ་ཆེན་པོ་བྱེད་དགོས་རེད། སེམས་ཤུགས་བཅང་དགོས་རེད། སེམས་ཤུགས་ཆེན་པོ་བྱེད་དགོས་རེད་ཞེས་ད་སྐད་ཆ་དེ། དེ་སོང་ད་འདི་ཚིགས་བཅད་གཉིས་པ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཞེས་ད་ཅིག་དེར། ད་ད་ལྟ་བར་དུ་རང་མཆོག་ཏུ་འཛིན། རང་གཅེས་པར་འཛིན། རང་གལ་ཆེ་བར་འཛིན། ངས་དེ་བཞིན་ཟེར་རེད། གཞན་དུ་ཨམ་ཅོག་རྒྱག་པ་ལྷག་པར་ནང་བཞིན་ཞིག་ཏུ་དཔེ་སྣང་མེད་ཁོ་རང་བཏང་པའི་འབྲས་བུ་ལ་ཡང་། ད་ད་ལྟ་བར་དུ་དཔེ་སྡུག་བསྔལ་གཅིག་ཤི་བ་གཅིག་ཐོན་རྫོགས་རྒྱུ་མེད་པ་ལྟ་བུ་གཅིག་གི་ཐོག་ནས་མྱང་དགོས་པ་དེ་བྱུང་ད་ཁ་ཐུབ་སྐྱོ་པོ། ད་དེ་ཉིད་གཅིག་བདག་གཞན་མཉམ་འདིར་བྱེད་འདོད་ད་ད་གཞན་གཅེས་འཛིན་གྱི་ཕན་ཡོན་དང་བདག་གཅེས་འཛིན་གྱི་ཉེས་དམིགས་དེ་མང་པོ་བསམ། ད་འདི་དེ་བདག་གཅེས་འཛིན་གྱི་ཉེས་དམིགས་རེད་ཤག་རང་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ་པ་གསུངས་སོང་ང་། རྗེ་རིན་པོ་ཆེ་སྒོ་དུ་མ་གསུངས་རྣམ་གྲངས་མང་པོ་སྒོ་ནས། རྐུན་མ་རིགས་གཅིག་ལྟ་བུ་ཆ་མཚོན་པ་ན་རྐུ་མི་གཅིག་རྐུན་ཁ་བཙུགས་རྐུན་ཁ་བཙུགས་ཡ་དེ་རྒྱུ་མཚན་གཅིག་དུས་ཚོད་གཅིག་ཁེལ་བཞིན་མིན་པ་བྱས། ད་མི་10ས་རྐུན་མ་རྐུན་ཁ་བཙུགས་སྟངས་དེ་མི་འདྲ་བ་10བཙུགས་བྱས། ཨ་ནི་ཁོ་ཁ་གྲག་རྒྱུ་མེད་པ་བཟོས་ཤོག་ད་ངས་ནོར་སོང་ངས་རྐུན་མ་བརྐུས་པ་ཡིན་ཟེར་ལབ་པས་ག་གེ་ལབ་ས་མེད་པ་བཟོས་ཤོག་འོ་དེ་སུར་བྱས། ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ད་ང་ཚོ་ད་དུང་བློ་སྦྱོང་རེད་པ། བློ་སྦྱོང་ཟེར་དུས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་དམར་འཇུས་རྒྱབ་བྱས་བང་སོ་ནས་འཇུས་བྱས་ད་ལབ་ཀྱི་ཡོད་རེད་པ། ད་ཁྱོད་རང་ཡིན་པ་ཞེས་བྱས། ད་དེ་ལབ་ཐུབ་དགོས་རེད་ཞེས་ད་བཀའ་མོལ་དེར་ད། ད་དེ་གས་མ་བསམ་བློ་ཡག་པོ་བཏང་ད་འདི་བུ་དོ་བོ་དེ་ལེན་ཤག་སང་སང་། ད་དེ་ཡིན་བསམ་བློ་ཁ་ཕྱོགས་དེ་ཚོ་ཕར་སྤོ་དགོས་རེད། གལ་ཆེན་དེ་ཚོ་ཕར་སྤོས། དངོས་གནས་བྱས་ན་བསམ་བློ་དུ་བཏང་དུས་ད་གཞན་ཟེར་དེ་ཞེ་པོ་ཅིག་རེད་འདུག་ག་ད་ཧ་ལས་པ་ལྟ་བུ་ཟེར་འདུག་ག་དཔེར་ན་ང་ཚོ་དགེ་རྒན་གཅིག་ངོས་ནས་ཆ་མཚོན་པ་ཡིན་ན་ངས་སྐད་ཆ་ཟེར་ཡག་དེ་གཅིག་བཤད་རེད། དངོས་གནས་དོན་གྱི་དངོས་པོའི་གནས་ཚུལ་ལ་ཟེར་དགོས་ད། དངོས་པོའི་གནས་ཚུལ་ལ་ཁྱེད་རང་རྣམ་པ་ངའི་དགེ་རྒན་ཡིན་ད། ངའི་དགེ་ཕྲུག་གིས་ཧ་གོ་ཁྱོད་རྣམ་པ་ཕལ་ཆེར་དགེ་རྒན་ཡིན་ས་རེད། ཁྱེད་རྣམ་པ་དུ་བ་ཡོང་ཅིག་ཞུ་དུས་ང་དཔེ་ཀློག་རྒྱག་ཡག་གི་ཆ་ནས་ཡིན་ནའི་འདྲ། གཟབ་གཟབ་བྱེད་དགོས་ཡག་ཆ་ནས་ཡིན་ནའི་འདྲ། ད་ཅིག་རིག་པ་རེ་ཞིབ་ཅིག་སྒྲིམ་རྒྱུ་བྱེད་ཀྱི་འདུག་ད་ཕྱི་ཚུལ་ལ་ཡང་ང་ཁྱེད་རང་ཚོའི་དགེ་རྒན་ཡིན་པའི་བཟོ་ཤོར་བ། དོན་དངོས་ཐོག་ཞེ་པོ་ཅིག་ཕན་ཐོགས་ག་ཚུལ། ཨ་ནི་མཚན་སྙན་གྲགས་རེད་ཟེར་རྒྱུ་མཐོང་རྒྱུ་རེད། མཚན་སྙན་གྲགས་དེ་དུས་སུ་ད་ག་ལ་གནམ་ནས་མར་དྲངས་རྒྱུ་མ་རེད་པ། མི་དེས་བཤད། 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 ཨེ་ནི་རྒྱ་ཆེན་པོ་ཆགས་བསྡད་ཀྱི་རེད་པ། དེ་ཚོ་གང་ག་ཕ་གི་ཇོ་བོ་སེམས་ཅན་གྱི་དོན་དག་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་བསྡད་རྒྱུ་ཆགས་བསྡད་ཀྱི་རེད་པ། ཇོ་བོ་སེམས་ཅན་དེ་བསྟེན་ཚུལ་ལེགས་དྲགས་ན་ད་ལྟའི་དེ་གའི་ཚེ་རིང་བ། ནད་མེད་པ། བཀྲ་ཤིས་པ། ལོ་ལེགས་པ། རྣམ་དཔྱོད་ཅན། དབང་ཐང་ཆེ་བ། རིགས་གཟུགས་འབྱོར་དང་དབང་ཕྱུག་ཤེས་རབ་དང་ཚེ་རིང་ནད་མེད་བདེ་དང་ལྡན་པར་ཤོག་འོ་དེ་ག་ཡོང་གི་རེད། ཇོ་བོ་སེམས་ཅན་མཉེས་ན། ད་ཇོ་བོ་སེམས་ཅན་ཕ་གིའི་ལྟ་སྟངས་ཡག་པོ་ཅིག་མ་བྱུང་བ་དེ་ཕ་གིའི་བསྟེན་ཚུལ་ཡག་པོ་ཅིག་མ་འོ་ད་དེའི་ལྡོག་ཕྱོགས་ཀྱི་འབྲས་བུ་དེ་གང་ག་ཚེ་ཐུང་བ། ནད་མང་བ། ཨ་ནི་ལོངས་སྤྱོད་དབུལ་བ། དབང་ཐང་མེད་པ། འོ་དེ་ག་ཡོང་གི་རེད་ད། དེའི་ལྡོག་ཕྱོགས་དེ་ག་ཡོང་གི་རེད། དེ་སོང་ད་ཕ་གི་རྩ་ཆེན་པོ་ཅིག་བརྩི་ཡ་ཞིག་མཆོག་ཏུ་གཅེས་པར་འཛིན་པར་ཤོག་ད་རྩ་ཆེ་ཤོས་ཀྱི་ནང་ནས་ཆེ་ཤོས། ཆེ་ཤོས་ཀྱི་ནང་ནས་ཆེ་ཤོས། ཞོགས་པ་ཡང་མིག་གི་ཡང་ཁ་ཕྱེ་ཡོང་དུས་ནས་སེམས་ཅན་བྱས་ནས་དཔེ་ཅིག་དེ་མ་བོས་ཡོང་དུས་སེམས་ཀྱི་ནང་ནས་དཔེ་བྱམས་བརྩེའི་ཉམས་ལ་བལྟས་ཚུལ་ཡོད་པས་དེ་ནས་ད་བོས་ཡོང་སོང་། སྐད་ཆ་གཅིག་མ་བོས་སྟངས་ཀྱི་གདངས་རེད། དེ་ཚོ་གང་གའི་ཐོག་ནས་ད་ཤེའུ་ཇོ་བོ་སེམས་ཅན་བྱས་ནས་ད་ཅི་དགེ་བཤེས་གླང་དར་མ་ཁོ་རང་གིས་གསུངས་སོང་ང་། གང་ལྟར་ད་ཁེ་དང་རྒྱལ་ཁ་སེམས་ཅན་ལ་ཕུལ་ཡ་ཞིག་དང་གྱོང་དང་བུབ་ཀ་རང་ག་ལ་ཡང་ཞིག་མ་གཏོགས་ད་གཞན་དག་ག་གེ་མི་འདུག་དཔེ་ཆ་ག་ཚད་ཁ་ཕྱེ་ད་ག་རང་གོ་ཡོང་གི་དེ་རིང་མ་གཏོགས་གོ་ཡ་མི་འདུག་ཟེར་བྱས། ད་རེད་རེད་པ། རྡོ་ལ་དཔེ་བྲིས་ཐུབ་རེད། ཨ་ནི་ང་ཚོ་དཔེ་ཆ་བལྟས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 ་ཁ་ཅིག་ནང་རེ་ཁ་ཅིག་ནང་རེ་བྱས་ནས་མང་པོ་ལབ་བྱས། ཨ་ནི་གཞུག་གུ་དེ་ཆ་ཚང་ཕ་གི་ལ་གཡོལ་སྡོད་ཡ་གཅིག་ད་དེ་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་རེད་ད། མཚན་ཉིད་པའི་སྐྱ་བྲིས་ཟེར་ཡ་དེ་བ་དེ་རེད། ཁ་ཅིག་ནང་རེ་ཁ་ཅིག་ནང་རེ་བྱས་ནས་མི་སྐྱོན་ངོ་གོ་ཉིན་ཡིན་ན་ག་དུས་ཡིན་ནི་ལས་མི་སྐྱོན་ངོ་གི་དེ། སོ་སོ་ཉམས་ལེན་བྱེད་ཡ་གནས་ཚུལ་ག་དུས་ལེན་ཡོང་དུས་དུ་བ་ལས་ཡང་མི་སྐྱོན་ངོ་གི་དེ། ད་དེ་དཔེ་རྐྱང་ལང་ཞིག་དཔེ་ཤོག་ལྟར་ཤོད་ཅིག་འོ་ད་དེ་ད་སྐྱོན་ཆ་དེ་རེད། ད་དེ་ཚོ་ང་ཚོས་མ་གོ་བ་བྱེད་དགོས་གལ་ཆེན་པོ་རེད། ད་དེ་ཅིག་བསམ་དོན་ད། གང་དུ་སུ་དང་འགྲོགས་པའི་ཚེ་བྱས། ད་ཡང་བླ་མ་དགེ་བཤེས་རྩ་ཆེན་པོ་རེད་ཅེས་དེ་འདྲའི་གི་ཆེན་པོ་ཆེན་པོ་འདྲ་ཞིག་ཏུ་ཕར་འགྲོགས་བྱས་ཕར་མཉམ་དུ་ཕྱིན་བྱས་མཉམ་དུ་བསྡད་མཉམ་དུ་ཟ་གི་ཡོད་རེད་པས། ཡང་ད་གང་གཅིག་གི་ཞིང་པ་རྒད་པོ་རྒན་མོ་རེ་ཅིག་རེད་པས། ཡང་ན་ཆོས་གྲོགས་ནང་ཕན་ཚུན་རེད་པས། དེ་འདྲ་ཅིག་པ། དགོན་པ་ནང་ཕན་ཚུན་ད་སུ་དང་སུ་ག་འདྲ་ཅིག་ཏུ་འགྲོ་གི་ནི་ཐ་ན་གཞན་པ་ཕར་བཤད་ན་ད་ནི་སྤྲེའུ་སྐྱབས་རིན་པོ་ཆེ་ད། ཇོ་བོ་རྗེ་དཔལ་ལྡན་འདི་བཤད་རྣམ་ཐར་ནང་བཞིན་བཤད་ནས། ཇོ་བོ་རྗེ་དཔལ་ལྡན་འདི་བཤད་ཁྱི་ཕྲུག་དེ་འདྲ་ཐུག་འདུག་ཏོ་ལ་ཁྱིའི་བུ་བཤད་ན། སྤང་གི་ཁྱི་ཀོ་ཟིན་ཟིན་ལ་མ་ལབ་བཤད། ཁྱིའི་བུ་བཤད་ན་སུ་དང་འགྲོགས་པ་ཡིན་ན་ལས་སུ་མིག་གིས་མཐོང་པ་ཡིན་ན་ལས་གང་ལ་ཡང་བརྩི་ཡག་ཅིག་ད། དེ་གོ་རེ་སོང་། ཕ་གི་ལ་བརྟེན་ནས་སུ་སངས་རྒྱས་དགོས་རེད། ད་ཕ་གིའི་བསྟེན་ཚུལ་ཉེས་དྲགས་ན་ནི་ང་དམྱལ་བར་སྐྱེ་གི་འདུག་བ། ད་རྡོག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 ་དེ་ཡིན་པ། ང་ཚོ་ཡི་གེ་གཉེན་པོ་སྟོབས་བཞི་མར་གྲངས་ཀ་རྒྱབ་དུས་པ་ཁ་ཐུག་ལ་གནས་ཡོང་དུས་དུ། རྟེན་གྱི་སྟོབས་དེ་བཞག་དུས་དུ་རྟེན་གྱི་སྟོབས་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་བཞག་སྡིག་པ་བསགས་ཡག་གི་གཞི་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་བསགས་ཤོག་སོང་ཙང་སེམས་བསྐྱེད་དེ་སྒོམ་དགོས་རེད་བཞག་ཡག་ཐབས་ཤེས་ལ་ཡ། ཨ་ནི་བླ་མ་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་བསགས་ཤོག་སོང་ནི་སྐྱབས་འགྲོ་བྱེད་དགོས་རེད་ཞེས་ད་དེ་བཞག་ཡག་གི་ཐབས་ཤེས་ལ་ཡ། ག་ནས་རྒྱལ་པོ་ཡིན་ནའི་རྒྱལ་སྲིད་ད་ག་ནས་རང་ཐོབ་བྱེད་དགོས་རེད། སྡིག་པ་ག་ནས་བསགས་ནའི་ལས་སྡིག་པ་བསགས་སའི་གཞི་ད་ག་རང་ལ་བརྟེན་བྱས་ད་སྡིག་པ་དག་རྟེན་གྱི་སྟོབས། འོ་དེ་གོ་རེ་གསུངས་པ་རྟེན་གྱི་སྟོབས་གོ་དོན་དེ་དེར་ལྟ། ད་དེ་ལམ་རིམ་ཆེན་མོའི་གསུང་སྟངས་དེར་ལྟ། ངས་དེ་དུས་ལམ་རིམ་ཆེན་མོ་མི་དགེ་སྟོང་ཕྲག་ཁྲིད་དེབ་ཀྱི་དུས་དེ་རྟེན་གྱི་སྟོབས་ལ་ལབ་སྟངས་མང་པོ་ཡོད་རེད། བླ་མ་འདྲ་མ་འདྲ་དཔེ་ཆ་འདྲ་མ་འདྲ་རེད་དེ་གོ་བ་ཡག་ཤོས་དེ་དང་སེམས་ལ་ཕན་ཤོས་དེ་ད་དེ་ཡིན་ས་རེད། ད་ཞེས་སེམས་ཅན་ས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་བཀུར་ད། ཧ་ལས་པའི་རྩ་ཆེན་པོ་བརྩི་བཀུར་ད། ད་ལྟའི་དོན་ཚོ་ང་ཚོ་གཅིག་གི་ནགས་ཚང་གིས་མཚོན་པའི་དཀའ་ངལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འཕྲད་དུས་ཡ་དེ་གཞི་སེམས་ཅན་ལ་ཡང་ད་དེ་ཚོའི་ལོག་འཁྲབ་པ་ལྟ་སྟངས་ལོག་འཁྲབ་ད་དེ་དབང་གིས་བྱུང་ད་དེ་གས་ཡ་ཆོག་དུས་ད་ད་ལྟའི་བར་དུ་སོ་སོ་མཆོག་ཏུ་ཁྱོན་ནས་བརྩི་རྒྱུ་ཡོད་མ་རེད་ད། དེ་ཡང་ང་ཚོས་འདྲ་ཞིག་ལབ་ད་འགྲིག་གི་འདུག་ད་གཅིག་པ། གོ་བདེ་བོ་ཞིག་ང་ཚོས་གཅིག་པའི་གསུང་རབ་ཀྱི་བརྡ་སྐད་དེ་མ་གོ་བྱས། གཞུང་ཆེན་མོའི་བརྡ་སྐད་དེ་བེད་སྤྱོད་གཏོང་མ་གོ་བྱས་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་སྐད་ཆ་སོ་ཆ་སོང་ན། ད་ལྟའི་བར་དུ་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་བསྡད་པ་རེད། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་མཚན་སྙན་གྲགས་བསྟོད་བསྔགས་དང་བཅས་པ་གང་ང་སྐྱོགས་ཤིག་ས་ཅིག་གང་དེ་སླེབས་རེད་པ། དེ་བར་དུ་བསྡད་ཙང་ད་ལྟའི་བར་དུ་ཆོག་སྐད་བྱུང་མ་སོང་ང་ད་དེ་ག་ཅི་ཞིག་ལོག་ཨ་ལས་ཅིག་ང་ཚོ་དེ་ཡིད་ཆེས་ཡོད་དུ་མེད་ག་རེ་ཡིན་ན་མིན་ཀྱང་རུང་མེད་ཀྱང་རུང་ཚོད་ལྟ་བྱེད། བྱེད་པ་ལོ་ལོ་མིན་ན་གང་རེད་ད། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་བསྟོད་བསྔགས་མཚན་སྙན་གྲགས་ཤ་ཡག་དེ་གའི་ཐམས་ཅད་ལོ་གང་གཞན་ལ་ཕར་ལྟ་གི་ཡིན་ཞེས་ལབ་ན། ད་གང་དེར་ཆགས་ས་རེད། འོ་ཤེས་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ཤིག་སྡོད། ཨ་ལས་ཚོད་ལྟ་བྱེད། དཔེ་ཆ་ནང་དུས་སུ་ལབ་ཀྱི་རེད་པ། གཞན་རྩ་ཆེན་པོ་བརྩི་དགོས་རེད་ཞེས་དེ་ལབ་ཀྱི་རེད་པ། ད་ང་ཚོ་རྒན་རིན་པོ་ཆེ་གསུང་རྒྱུན་རེད། རྒན་རིན་པོ་ཆེ་གིས་དཔེ་ཞེ་པོ་ཅིག་གསུང་གི་ཡོད། ང་ཚོ་ཡི་གེ་བཀའ་ཐང་གི་ཕུག་ནུ་བཅུའི་ནང་ལས་ཕྱོགས་བསྡུས་ཡོད་རེད། སོ་སོའི་འོག་ལ་འགྲོ་བ་དེ་ས་དང་ཆུ་མ་གཏོགས་ཁྱོན་ནས་ཡོད་མ་རེད། ངའི་འོག་ལ་ཆུ་ཡོད་རེད། ས་ཡོད་རེད། ཨ་ནི་ངའི་རྐང་པ་བཙུགས་བྱས་འགྲོ་ས། ད་གཞན་དག་སེམས་ཅན་ཐམས་ཅད་ལོ་ཀ་ང་ལ་ཡང་ཁྲག་ཁ་རྐྱང་རྐྱང་། དཔེར་ན་ངས་འདི་ནས་ཕར་དུས་སུ་ཕར་ལུང་རྟོགས་དེ་དོ་ཕར་བལྟས་བསྡད་པའི་ཁ་ཐུག་ལ་ཡང་མི། སྐྱེ་ས་རུ་ཁུང་གི་ཆ་ནས་ཆ་སོང་མིན་ན་ལུང་རྟོགས་ཡག་གི་རེད་བསམ་ས། ཡང་སེམས་པ་བཟང་ལོག་གི་ཐོག་ནས་བསམ་བཏང་སོང་ལུང་རྟོགས་ཡག་ག་ཡང་དོ་མཆོད་པ་དེ་འདྲ་ཕུལ་ཡོང་དུས་དོ་ཅིག་གཙང་མ་བྱེད་ཡ་རེད། བསམ་པ་རྣམ་དག་རེད། འབད་པ་ཕུལ་ཡ་རེད། ཡག་པོ་རྐྱང་པོ་བྱས་ནས་ཕུལ་ཡ་རེད། མ་ཆད་པ་བྱེད་ཡ་རེད། དེ་འདྲའི་གི་ཐོག་ལ་ལུང་རྟོགས་དེ་ཞེ་པོ་འདུག་ད་རྟགས་གསལ་ལྟར་ན་ང་ཏོག་ཙམ་ཁ་བདེ་ཡ་མི་འགྲོ། ད་ངས་ཁོ་བསྡུར་ཡ་ཁོ་ར་ཁྱོན་ནས་མི་འདུག་བསམ་ས། ད་དེ་འདྲའི་གི་ཐོག་ནས་ཅིག་གང་ལྟར་ག་རེ་དང་ག་རེ་དང་ག་རེ་ཡིན་པ་ནི་ལས་ཡོན་ཏན་དེའི་ཆ་ནས་ཕ་གི་ལྷག་ག་ཡོན་ཏན་དེའི་ཆ་ནས་ཕ་གི་ལྷག་ག་ད་ནམ་རྒྱུན་ང་ཚོ་ག་རེ་བྱེད་དུས་དེའི་ཆ་ནས་ང་ལྷག་གི་ཡོད། དེའི་ཆ་ནས་ང་དྲག་གི་ཡོད། ཕར་ཕྱོགས་སྔོན་གྱི་སྐྱོན་ཆ་དེ་བཟུང་། སོ་སོའི་ཡོན་ཏན་དེ་ཡར་འཁྱེར་བྱས་བསམ་བློ་དེ་བཏང་། ཨ་ནི་ཕ་གིའི་ཡོན་ཏན་དེ་གི་སྒང་ག་དཔེ་ནག་བསུབ་བཏང་བཞག་རེད་པ། དེ་མ་བྱེད་བྱས། ད་དེ་དངོས་གནས་བྱས་ན་རྟེན་འབྲེལ་གྱི་སྐད་ཆ་ཁོ་རང་ཁྱོན་ནས་གོ་བ་ཁོ་རང་ཁྱོན་ནས་ལོན་ཏེ་མེད་པའི་སྐད་ཆ་དེ་ད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་གོ་བ་ཁོ་རང་ཁྱོན་ནས་ལོན་ཏེ་མེད་པའི་སྐད་ཆ་ཞིག་སེམས་ཅན་ཡིན་ན་སྐྱོན་ཡོན་འདྲེས་མ་ཡིན་པས་ཁྱབ་རེད། སྐྱོན་གྱི་དཔེ་གོང་བུ། སྐྱོན་འབའ་ཞིག་པའི་གོང་བུ་ལྟ་བུ་བྱས་ཏེ་ཡོད་པའི་སེམས་ཅན་ཅི་ཡང་ཡོད་མ་རེད། ཡོན་ཏན་འབའ་ཞིག་པའི་གོང་བུ་ལྟ་བུ་བྱས་ཏེ་ཡོད་པའི་སེམས་ཅན་ཁྱོན་ནས་ཡོད་མ་རེད། ངོ་མ་གནས་ཚུལ་ལ་སྐྱོན་ཡོད་རེད། ཡོན་ཏན་ད་ང་ཚོས་གཅིག་ལྟ་དུས་ཡོན་ཏན་གྱི་ཆ་འབའ་ཞིག་ནས་བལྟས། ཕ་གིར་མཐོང་དུས་ཡང་དེ་ཡོན་ཏན་གནས་སྐབས་གཅིག་མ་གཏོགས་མཐོང་དུས་མ་གཏོགས་ཡོན་ཏན་གནས་སྐབས་གཅིག་པོ་དེ་ཁོ་ཡོད་དུ་ཉོ་གི་སྐྱོན་གྱི་ཆ་ཐམས་ཅད་ལ་ནག་བསུབ་བསུབ་བཏང་། ཨ་ནི་གཅིག་ག་དུས་དཔེ་མ་དགའ་གོ་ག་ག་ཆ་བྱས། ཡང་སྐྱོན་ཅིག་མཐོང་དུས་ད་སྐྱོན་གནས་སྐབས་གཅིག་མ་གཏོགས་མཐོང་དུས་ཡོད་མ་རེད། ཡང་དེ་ཡོན་ཏན་གྱི་ཆ་ཐམས་ཅད་ལ་ནག་བསུབ་བསུབ་བཏང་། ཡང་སྡུག་དུས་དཔེ་མ་སྡུག་དགུ་སྡུག་སྡུག་ནི། ང་ནི་ཁོ་བདུད་རེད་ཟེར་སུ་འདྲ་ལབ། ད་ང་ཚོ་དེ་ཐལ་ཆ་ཆེན་པོ་ཆགས་འགྲོ་ཡ། སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་ལ་ཐུགས་སུ་ལྷུང་འགྲོ་ཡ། ད་ཕ་གིར་མེད་དུ་འཇུག་གི་འགྲོ་ཤུབ་ལྡོག་གི་ལྟོས། ལྟ་སྟངས་རན་པོ་ཞིག་དབུ་མའི་ལྟ་བ། ཏག་ཏག་འདོད་ལས་ཀྱི་ལྟ་སྟངས་དེ་མ་བྱུང་བ་སོང་ན་ད་དེ་ནོར་འགྲོ་གི་ཡོད་རེད་པ། སྐྱོན་ཁྱོན་ནས་མེད་དུ་འཇུག་གི་སེམས་ཅན་ཡོད་མ་རེད། ཡོན་ཏན་ཁྱོན་ནས་མེད་དུ་འཇུག་གི་སེམས་ཅན་ཁྱོན་ནས་ཡོད་མ་རེད། སྐྱོན་འདྲེས་མ་ཡིན་པས་ཁྱབ་རེད། ཡིན་ནའི་ལྟ་དུས་ཡོན་ཏན་མཐོང་དུས་ཡོན་ཏན་རྐྱང་རྐྱང་སུ་ཞིག་མཐོང་། སྐྱོན་མཐོང་དུས་སྐྱོན་རྐྱང་རྐྱང་སུ་ཞིག་མཐོང་། དཔེ་ཤོག་ཆེན་པོ་བྱེད་ཀྱི་འདུག་གཅིག་གཅིག་ལ་འདྲིས་ཀྱི་འདུག་འོ་དེ་ནོར་འགྲོ་གི་འདུག་ཨ་ནི་མི་ལ་ཁ་བཏང་རེད་ཅིག་ཨ་ནི་ཞུ་གི་དེ། ཏག་ཏག་ཁྱོན་ནས་མ་བསྡད་ཡང་ཞུ་གི་དེ་ཨ་ཁ་ཨ་ཅེ་ནས་གྱོད་བྱས། ད་ཉམས་ལེན་ཞེ་པོ་ཅིག་ད་རང་ཞོགས་པའི་དཔེ་དམ་བཅའ་བཞག་ཞེ་པོ་ཅིག་ཡིན་ཟེར་ཡང་དོན་དུ་དགོང་དག་དུ་མིག་ཆུ་དང་ཤ་འདྲ་ངུ་ཚེ་ངུ་ཚེ་ཞེ་ད་དཔེ་སྲིད་དོན་མེད་ད་ད་ག་རང་ད་དེ་རིང་འདི་ཆོ་ཁྱོན་ནས་བྱུང་མ་སོང་། ད་གོ་ལོག་སྐྱེས་སོང་། ཡང་དེ་འདྲའི་བསམ་དེ་དུས་སུ་གོ་སྐྱེ། ད་ད་ཡག་པོ་ལྟ་དགོས་རེད་པ། བརྟན་པོ་ལྟ་དགོས་རེད་པ། ད་དཔེ་ལྟ་གི་ཡོད་རེད་པ་ད། ད་ང་ཚོས་ག་རེ་ཟེར་ལབ་དུས་ད་ང་ཚོའི་ཁེ་བཟང་དེ་ལེན་དགོས་ཀྱི་ཡོད་ཙང་། ང་ཚོའི་ཁེ་བཟང་དེ་ལེན་དགོས་ཀྱི་ཡོད་ཙང་ཕ་གིའི་ཡོན་ཏན་གྱི་ཆ་ནས་ལྟ་དགོས། ག་རེ་ཟེར་ལབ་དུས་ད་ད་ལྟ་བར་དུ་ཕ་གི་ཡང་གོ་ག་ལ་མ་བཞག་པ་བྱས། ཕ་གི་དཔེ་མ་རྡོག་རྫིས་བཏང་རྐྱང་བྱས་ནས་བཏང་གི་བསྡད་ཙང་ཕ་གིའི་བརྩེ་བ་མེད་པ་བྱས། ཕ་གིའི་མཐོང་མ་བཞག་པ་བྱས། ཕ་གི་བོང་གུ་ནས་བྱས་ནས་ག་དེ་དེ་གི་སོ་བྱས་དེ་གི་བསྡད་ཙང་ཡང་ད་ལྟ་བར་དུ་ཉམས་ཆག་དེ་ཟད་སོང་། ད་ཕ་གི་ཡར་སྒང་ལ་ཡར་བཞག་སོ་སོའི་དགེ་ཕྲུག་གི་དཀྱིལ་དུ་ལ་མི་བྱང་ཆུབ་སེམས་བསམ་མི་ཁྱབ་པ་དེ་ཡོད་ཆོག་གི་རེད། ད་དུང་ཚོ་ཡར་བསམ་བཏང་འོ་དེ་སྤུ་གུ་དེ་སྐྱོན་ཆ་འདུག་ག་དེ་སྐྱོན་ཆ་འདུག་ག་བསམ་བསམ་དྲན་དེ་ཡོད་ཆོག་གི་རེད་པ། ད་ནི་གནས་སྐབས་ལ་ཆ་མཚོན་མེད་མི་དགའ་ལྡན་དགོན་པ། ཅིག་སྤྱི་ཚོགས་ཉག་ཕྲ་བོ་དེ་འདྲ་ཅིག་གི་ལ་ཡ་དགའ་ལྡན་དགོན་པ་སླེབས་དུས་ཅིག་མང་ཆེ་ཆེ་དེ་མི་སྐྱེས་པ་ཅིག་ཡིན་གྱི་རེད་པ། སྨོན་ལམ་རྒྱབ་འགྲོ་ལས་སུ་བྱེད། མི་ཨ་ལ་པ་ལ་ཐེབས་ཆག་འདྲ་དོ་ལས་ཡོད། ད་ལྟའི་དུས་ཚོད་ཉག་ཕྲ་བོ་དེ་འདྲའི་དཀྱིལ་ལ་ཡ་དཔེ་ཆ་འདྲའི་རྩ་ཆེན་པོ་སྤང་ཁ་ནས་ཉར་བྱས་དེ་ཡ་ཆ་རག་ཡོད། ད་དེ་གའི་བསམ་བཏང་དགོས། ད་འདུག་ཅེས་སེམས་ཅན་ཐམས་ཅད་ལ་གང་ག་པའི་མཆོག་ཏུ་གཅེས་པར་འཛིན་པ་དེ་ཡང་ད་གཟོད་ཁ་ཁྱད་ཁྱད་ཀྱི་གསུང་དེ་ལྟར་འཁྲབ་ཞིང་འཇོག་སྲོལ་ཞིག་མ་ཡིན་པ་བྱས། གཞན་ལ་བསམ་པ་ཐག་པ་ཡིས་སེམས་ཀྱི་གཏིང་མ་ནས་ད་གིན་གྱི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་གའི་དེ་གའི་གང་དྲན་པའི་སྟེང་དུ་བསམ་པ་ཐག་པ་ཡིས་མཆོག་ཏུ་གཅེས་པར་འཛིན་ཤོག་ཅེས་ནས་དེར་ལྟ། དཔེར་ན་ང་ཚོ་ལོ་རྒྱུས་རྣམ་ཐར་གྱི་ཐོག་ནས་མར་འགྲེལ་པ་བྱས་པ་ནི། རྒྱལ་མཆོག་འབྲོམ་སྟོན་པ་ཆེན་པོ་དེ་དུས་ཀྱི་འཕན་པོའི་ནང་དུ་ཡར་ཕུ་དུ་ཡར་བཞུགས་ཡོད་ས་རེད། ཨ་ནི་ཚར་གཅིག་ལ་ཡང་ཡི་གེ་ལོ་དགོན་པ་ལ་ཡང་རྒྱལ་སྤྱན་སྔ་བ་ཆེན་པོས་ཡར་གདན་འདྲེན་ཞུས་བྱས། ལོ་དགོན་པ་ལ་ཡར་གསུང་ཆོས་ལ་ཕེབས་རོགས་བྱེད་གསུང་ཆོས་གནང་ག་རྒྱལ་མཆོག་འབྲོམ་སྟོན་པ་ཆེན་པོ་འདི་ནས་ཕེབས་ཀྱི་ཡོད། ད་ཁེ་ཁེ་ཡོད་མ་ད་དོ་དགེ་ཕྲུག་ད་ཅིག་དོ་རྟ་བྲག་ད་མོ་ཊ་ད་ཅིག་ཁེ་ཆེ་ཡོད་མ་བླ་མ་རྫིག་པོ་དཔེ་ད་ཧ་ལས་པ་ལྟ་བུ། ཧ་ལས་པ་ལྟ་བུ་དེ་རེད་དེ་དེ་འདྲའི་ཁྱོན་ནས་ཡོད་མ་རེད། དོ་ཕེབས་འགྲོ་གི་ཡོད་ད། རྒྱུག་ཁུག་དེ་བསྣམས་བྱས་དཔེ་ཆ་དེ་ག་བསྣམས་བྱས། ཨ་ནི་རྟེན་དགེ་བསྙེན་གྱི་ཚུལ་སྤྲོད་པར་བྱེད་ཡོད་ཙང་ཕྱུ་པ་གོན་རྒྱུ་རེ་བྱས་བྱས་ཧོ་སོ་པ་བལྟས་ན། ཧོར་པོ་རྒྱན་གོས་དེ་འདྲ་སུ་ཞུ་རེད་པ། ཧོར་རེད་རེད་པ་དུམ་ཆུང་རེད་པ། དེ་རེད། མི་གི་མདོ་དེ་ནས་འཕན་པོའི་མི་གི་མདོ་དེ་ནས་བྱས་ཁོ་ལོ་དགོན་པའི་ཡ་ཁ་ཐུག་ཏུ་བ་ཡར་འགྲོ་མཁན་གྱི་དེ་འདྲས་ཀྱི་སྔགས་པ་ཅིག་ཐུག་འདུག་སྔགས་པ་དེ་ཁོ་རྡོག་རིལ་ཞིག་ཨོ་ཁྱེར་ཡ་མི་འགྲོ་ཁྱེར་ཡ་ཡོད་དུས་དུ་ཨ་ནི་རྡོག་རིལ་དེ་པོ་རྒྱན་གོས་ཅིག་ཐུག་བསམ་བསམ་དེ་བྱས་ཨ་ནི་རྡོག་རིལ་དེ་འབྲོམ་སྟོན་པ་ཆེན་པོ་བསྐུར་འདུག་ནི་ཁྱེད་རང་ཁྱེར་དེ་ཟེར་དུས་ད་འབྲོམ་སྟོན་པ་ཆེན་པོ་ཁ་ཐུག་ཁྱེར་འདུག་ཡང་གང་ཚང་ཅིག་ལ་ལོ་དགོན་པའི་འོག་དེ་སླེབས་དུས་ལོ་དགོན་པ་རིའི་འོག་ནས་ཡ་ལར་ཅིག་ཏིག་ཙིར་བྱས་ཟ་འོག་གི་འདྲ། ད་ནམ་ད་ན་ལྟ་དུས། ཁོ་སྔགས་པ་དེའི་རྐང་པ་རྔུལ་ནག་ཏོག་ཙམ་ཤོར་འདྲ་ད་ཏིག་ཙིར་རྒྱག་དུས་ད་ཁོ་ཧང་གོ་ཕུད་འདུག་ཧང་གོ་ཕུད་བྱས་འབྲོམ་སྟོན་པ་ཆེན་པོ་འདི་ཁྱེར་ཤོག་ཨ་ཟེར་བྱས་ན། འབྲོམ་སྟོན་པ་ཆེན་པོ་ཧང་གོ་དེ་དུས་ད་ག་ལོ་རུ་བ་ཉི་མ་དེ་ཉིད་ཚུར་གྱི་སྐེ་དེ་ནས་བསྡམས་བྱས་ཀོ་ལོ་ཚུར་གོན་བྱས་ཁྱེར་འདུག་ཡ་ཙེ་སླེབས་དུས་དུ་ཨ་ནི་ལོ་དགོན་པའི་ཡིན་ནའི་དགེ་བཤེས་སྤྱན་སྔ་བ་ཆེན་པོ་དང་ཁོ་རང་ཚོ་མར་དོང་ཡོང་བྱས་སེ་བང་བསྒྲིགས། དེ་ནས་ཅིག་ད་དུ་མོ་ཊ་དེ་ལྟ་བ་དེ་ག་གེ་ཅིག་ཡོད་མ་རེད་ད། ཨ་ཕ་མོ་ཊ་ལ་གོ་ཆེན་གཡོན་མགྱོགས་སུ་དེ་བྱས་ཡོད་མ་རེད། མ་ཅིག་ཀུ་ཅིག་སྙིང་རྗེ་རང་རེད། ནང་ཁུ་ནང་ས་ཐོན་པའི་མིག་ཤོར་རང་རེད། དངོས་གནས་སྙིང་རྗེ་རེད། གཞན་དག་ག་གེ་མ་ད་སྙིང་རྗེ་རང་རེད། ད་ཡ་ཙེ་སླེབས་དུས་ད་ནི་ཁོ་རང་སྔགས་པ་ཁོ་རང་ཅིག་ཡམ་སེ་ཁོ་འབྲོམ་སྟོན་པ་ཆེན་པོའི་མཚན་སྙན་གྲགས་ཤིག་ གོ། མི་ངོ་ཤེས་ཀྱི་མི་འདུག་ག། འབྲོམ་སྟོན་པ་ཆེན་པོ་ད་ཞེ་པོ་ཅིག་རེད། བཀའ་གདམས་དགེ་བའི་བཤེས་གཉེན་པའི་ཇོ་བོ་རྗེ་དངོས་སློབ། ཇོ་བོ་རྗེ་ལ་ཡོད་དུ་ཉོ་གདམས་ངག་གང་ག་བླ་མ་དེ་ཐུགས་ལ་ཡོད་རེད་ཅེས་དེ་གོ། དད་པ་ཡོད་པ་བཤད། མི་ངོ་ཤེས་ཀྱི་ཡོད་མ་རེད་ད། དངོས་གནས་བྱས་ན་དེ་ཁྲིད་དེ་ད་ཡོད་རེད་པ་དེ་རིང་དེ། ཨ་ནི་ནི་དེ་དུས་ད་ཁོ་གང་ཚང་ཞིག་ནས་སྔགས་པ་དེ་ཁྱད་མཚར་དེ་རིང་ཡི་གེ་གཅིག་བླ་མ་ལ་ཞིག་ཕེབས་ཀྱི་མེད་འགྲོ་ཟེར། དེ་སྤང་ལ་ཞིག་བསྒྲིགས་ཏེ་བཞག་ག་རེ་ཟེར། སྤྱན་སྔ་པ་ཆེན་པོ་ཕེབས་འདུག་ག་ཟེར། ལྟོས་ཨ། སྤྱན་སྔ་པ་ཆེན་པོ་ཕེབས་སྟངས་དང་། སེ་སྤང་སྒྲིག་སྟངས་ལ་ལྟོས་དང་བླ་མ་ཆེན་པོ་ཞིག་ཕེབས་ཀྱི་ཡོད་པ་འདྲ་ཟེར། འབྲོམ་སྟོན་པ་ཆེན་པོས་ད་ང་སེ་སྤང་སྒྲིག་གི་ཡོད་པའི་ཁུལ་རེད་གསུངས་པ་རེད། ཡང་དེ་ང་རེད་པའི་རྫིག་པོ་དེ་འདྲ་དེ་འདྲ་ཁྱོན་གཏོང་གི་ཡོད་མ་རེད། ཡང་ཁོ་དོགས་པ་དེ་ཟ་འདུག་ཨོ་འདི་འབྲོམ་སྟོན་པ་མེད་འགྲོ་ཟེར། ཁྱེད་རང་སུ་ཡིན་པ་ཟེར་དུས་ང་འབྲོམ་སྟོན་པ་ཡིན་ཟེར་ལབ་འདུག་དེ་ནས་ཁོས་དོགས་འདྲི་དེ་གང་དེ་རིགས་སུ་དེ་གཡུག་གཡུག་ཅེས་ད་ཡོད་རེད། མཐོང་ས་ཁོ་རང་མེད་པ། འོ་ཙི་པེ་སི་དེ་མེད། ད་ད་ངས་དང་པོ་དང་པོ་དེ་ནས་དེ་བས་བསྐུར་དེ་ནས་ཧང་གོ་བསྐུར་བ། དེ་ཁོ་ཚོ་ནམ་འགྲོ་གི་ཡོད་རེད་མ་གཏོགས་ཁ་ཁྱད་ཅིག་ཡོད་མ་རེད་ད། ཧང་གོ་རེད་བཙོག་པ་དེ་འདྲ་ད་ལུགས་སྲོལ་ཁོ་ཁྱོན་ནས་ཡོད་མ་རེད། ཨ་མ་ད་བླ་མ་དེ་ཚོ་ཧང་སངས་འདུག་ད་འབྲོམ་སྟོན་པ་ཆེན་པོ་མི་རྒྱལ་ཁམས་ལ་བཞུགས་བསྡད་པའི་ཁུ་ཐུག་ལ་ཇོ་བོ་སེ་བཙུན་སྐུ་མདུན་ལ་དཔེ་ཆ་སྦྱངས། ཨ་ནི་སྨྲི་ཏི་ཛྙཱ་ན་ཀིརྟི། སུ་མི་ཏི་ཀིརྟི་ཟེར་དེ་རེད། དྲན་པ་ཡེ་ཤེས་གྲགས་པ་འོ་ཁོང་སྐུ་མདུན་ལ་ཡ། རྒྱ་གར་གྱི་སྐད་དེ་ག་ཞིག་ལོ་ཙཱ་བསླབ་བྱས་པས་ད་ཁྱོན་ནས་ཕྱི་རྫིག་ནང་རྫིག་རིགས་ཅིག་གི་ཐོག་ནས་ཆགས་དེ་རེད། མི་ནས་ཡང་དེ། མངའ་རིས་ངོས་ལ་ཡ་ཇོ་བོ་རྗེ་དཔལ་ལྡན་དེ་ཤ་ཕེབས་བཞག་ས་དེ་མི་ནས་ཡ། ཁམས་ངོས་ནས་ཡ་ལོག་ཡིན་པའི་ཁུ་ཐུག་ལམ་ཁ་ལ་ཡ། དགེ་བསྙེན་རྒད་པོ་གཅིག་གིས་མང་ཚོགས་60་70་ཚོ་རུ་བཟོས་བྱས་ཆོས་བཤད། དེ་སྐབས་དུས་དེ་སྒུག་བྱས་འདུག་ཙུག་ཙུག་ཙུག་བྱས་བསྡད་ཤོད་དེ་ད། ཨ་ནི་དེ་དགེ་བསྙེན་རྒད་པོ་དེ་ལབ་འདུག་གོ། ཁྱེད་རང་འདུག་ལྟ་སྟངས་བལྟས་དུས་དེ་དུ། ཆོས་ཁྲི་ནས་ཡོང་དུས་རྒྱག་གི་མི་དེ་འདྲ་སུ་ཞིག་འདུག་ཆོས་ཁྲི་སུ་འདུག་དེ་ཤར་ལ་མ་གདན་གོང་ངོར་དུས་དུས་དུ་དཔེ་ཁྲིད་ཞིབ་ཚོགས་དགོས་པ་དེ་རིང་གལ་སྲིད་ན་ང་ཚོ་ག་རེ་དཔེ་ཆ་ཚོགས་ས་གྲྭ་ས་ནས་ཡོང་དུས་རྒྱག་མི་སུ་ཞིག་འདུག་ང་གཉིས་ཆོས་ཀྱི་བགྲོ་གླེང་ཏིག་ཞིག་དགོས་ཞིག་འདུག་ང་སྐད་ཆ་དྲི་དགོས་ཆོག་ཏུ་ཡོད་དོགས་པ་བྱེད་དགོས། འབྲོམ་སྟོན་པ་ཆེན་པོས་ལགས་སོ་ཞུས་པ་རེད། ཨ་ནི་ཨ་ལས་སྔོན་ལ་ཆོས་ཀྱི་བགྲོ་གླེང་བྱེད་པ་ཁྱོད་རང་དེ་ནས་ཡང་ཕྱག་ང་དཔེ་དེ་ཁྱོད་ནི་དཔེ་གདོང་གི་སྐྱེས་བུ་ནང་བཞིན་ཅིག་གི་ཕྱག་གསུམ་ཚོས། ཤིང་དེ་འདྲ་པར་ཡིད་འཕྲོག་པ་ནང་བཞིན་གྱི་དཔེ་ད་གང་ག་དཔེ་སྐར་མ་ལག་པ་གང་ག་མ་བཙུགས་བྱས་ཟེར་གྱི་ཡོད་རེད་ད། ལགས་སོ་ཞུས་རེད་ག་དུས་བཙལ་ཤག་རེད། ད་དེ་དགེ་ཕྲུག་ཆོག་ཏུ་ཡོད་རེད་དེ་ཚོ་གང་ག་ད་དཔེ་ཨུ་ཚུགས་ཀྱིས་འཐེན་ནས་ད་དེ་འདྲ་ཁྱོན་ནས་མ་ན། ཁྱེད་རང་བླ་མ་ཡག་པོ་ཞིག་རེད་ཡི་གེ་པ་བ་རེད། ཁྱོད་འགྲིག་གི་མ་ཟེར་ལབ་དུས་ཁོ་རང་ག་ནས་འགྲིག་གི་ཡོད་རེད་ཟེར་བྱས་ནས། ཆོས་ཟེར་དེ་མི་དགའ་ཡ་མ་རེད་པས། ད་དོན་དུ་བགྲོ་གླེང་དངོས་གནས་བྱས་འདུག་ད་ཁོས་ཁྱོན་ནས་ལག་ཁྱེར་ཅིག་ཡོད་མ་རེད། ཁྱོན་ནས་ཁོར་ལག་ཁྱེར་ཅིག་ཡོད་མ་རེད། ཨ་ནི་ཁོས་དྲིས་འདུག་གོ་ཁྱོད་སུ་ཡིན་པ། ང་འདྲ་ཡིན་ཟེར་ལབ་དུས་ད་ཁོས་གོ་འདུག་ག་བྱང་ནས་དཔེ་རྩྭ་རྒྱལ་མོ་ནས་ཡོང་དུས་མགྱོགས་ཀྱི་ཨ་ནི་དཔེ། རྒྱལ་པོའི་ཆ་བྱད་བྱས་དུས་མགྱོགས་ཀྱི་དཔེ། ཨ་ནི་དགེ་བསྙེན། ཨ་ནི་དཔེ་ཆ་ཡག་པོ་ཉམས་ལེན་པ་ཞེ་པོ་ཅིག་ཡོད་རེད་བྱས་ནས་ཟེར་གི་འདུག་དེ་ཁྱོད་རང་ཡིན་པས་ཟེར་ལབ་དུས་ད་ང་ཡིན་ཞུས་འདུག་ད་ཨ་ནི་ཁོ་ཡར་ལངས་བྱས་ཚུར་ཕྱག་འཚལ་གྱི་རེད་ཡ། ད་ཡག་པོ་འདུག་བ་དེ་དུས་ད་དཔེ་ད་ཧ་ལས་པ་འདུག་ཟེར་འདུག་བ། འབྲོམ་སྟོན་པས་ཐུགས་སྣང་ཤུགས་ཡོད་རེད་ད། ག་གེ་ཡོད་མ་དཔེ་ཉམ་ཆུང་ལྷང་སྣང་ཤུགས་ཡོད་རེད། ད་ལྟོ་བྱེད་དགོས་ད་དཔེ་གང་ག་ཡར་རྩེ་ལ་ཡར་འཁྱེར་ད། གང་ག་ཡར་གོང་ལ་ཡར་བཞག་བྱས་སྡོད་ད། ད་ད་ལྟ་ང་ཚོ་གྲྭ་སའི་ནང་ལ་ཡག་པོ་ཞེ་པོ་དེ་འདྲ་འདུག་ག་ཁ་ཤས་ཅིག་སྤུ་གུ་ཆུང་ཆུང་དེ་འདྲས་བསྐོར་དེ་འདྲ་བཤད་བྱས་དགོན་པ་ལེན་འགྲོ་གི་གྲྭ་པ་དེ་འདྲ་བསྐོར་བྱས་འདུག་ཨོ་ཀྱེ་དེ་ཞེ་པོ་འདུག་ག་ཁ་སང་བུའི་མངོན་རྟོགས་ཀྱི་སྐྱོར་གི་དེ་ཤག་ཚིག་དག་པོ། གསང་པོ་སྙན་པོ་ཞེ་པོ་སྐྱོར་གི་དེ་ཤག་ཡང་ཁོ་ར་དེ་ཁེ་བཟང་ཅིག་རག་སོང་ངོ་ཅེས་ཟེར་ན་བྱས་སོང་ང་། ད་ཡང་ཅི་ཅི་མི་མི་ཅིག་དེ་ཆེད་དུ་འོ་ད་དེ་དེ་འདྲ་ལབ་རྒྱུ་མི་འདུག་ག་དེ་ཁ་སང་ཡེ་དམ་བཅའ་བཞི་བཞག་འཛིན་གྲྭ་ཐབས་རེ་དེ་དུ་རྟགས་གསལ་ཡག་པོ་ཞེ་པོ་བཏང་སོང་། ཨོ་ཁ་ད་དེ་དུ་རྩོམ་མདོག་ཁ་པོ་ཞིག་འདུག་དེ་དེ་དཔེ་ཆ་ཡག་པོ་འདུག་བ་ས་ཆེ། ཡག་སོང་ངོ་དེ་འདྲ་བལྟས་བསྡད་པ་རེད་པ། ད་ང་ཚོ་ག་རེ་སུ་ད་ཕ་ཆོས་ཡག་པོ་ཞེ་པོ་ཅིག་ཡོད་ན་ལས་སྡུག་སོང་ངོ་དེ་འདྲ་ལྟ་དགོས་རེད་པ། སྤུ་གུ་དགོན་པ་ལེན་འགྲོ་ཉམ་ཆུང་གི་དཔེ་ཆ་ཡག་པོ་ཞེ་པོ་བཏང་ཉིན་མ་གཅིག་གུ་ཅིག་བྱེད་དགོས་ས་ཆེ་ང་ཚོ་གྲས་ཀྱི་ཁྱོད་མ་ཡོང་། འདྲ་བྱེད་དོན་ནི་མེད་དེ། ལོ་གཅིག་གཉིས་ཕྱིན་ནས་ནི་ཁོ་ལོ་དྲུག་ཡོད་དེ་གྲས་ཀྱི་དེ་མེད། ཕར་ཁྲིད་ལས་ཤིང་སྐྱེས་གཞུག་གུ་ཁྱོད་པ་ཡིན་ད་ས་ཆེ་ཡང་། མི་དེ་རྙེད་དགོས་ཉེན་གི་སོ། སོ་སོ་བྱེད་སྙིང་མ་འདོད་པ་ཅིག་ལ་ཕི་གའི་ལས་ཅིག་ལབ་གི་དེ། ཅག་ཞེ་པོ་ཅིག་རེད། བྱས་ཙང་ངས་ཐུགས་གཏད་དུ་དང་ངའི་བསམ་འཆར་དང་ངས་ཐུགས་གཏད་དུ་དང་། གྲྭ་པ་གསར་པ་ལེན་འགྲོ་དགོན་པའི་ནང་གི་གྲྭ་པ་གསར་པ་ད་ཅིག་ང་ཚོ་ནམ་རྒྱུན་དཔེ་གྲྭ་པ་གསར་རྡུང་པ་ཟེར་ཡག་ཤོར་དེའི་གྲས་ཀ་དེ་ང་རྒྱལ་བབ་ཞེ་པོ་ཞིག་མེད་དུ་འཇུག་སོ་ཞིག་ད་ཡ་ཚེ་ཞིག་ལས་ན་ནི་དགེ་ཕྲུག་རེ་བྱས་ཏེ་ཟེར་ཞིག་རག་སྐད་གྲགས་རེ་བྱས་ཏེ་ཟེར་ཞིག་ཤེས་དཔེ་ཆ་རེ་བྱས་ཁ་དེ་ཟེར་འདིའི་ནང་གི་གནས་ཚུལ་དེ་གས་ཏིག་ཙམ་ཧ་གོ་དགོན་པའི་མཐོང་རེ་ཏིག་ཙམ་བྱས། ཕྱི་རྒྱལ་ལྟ་བ་ཡིན་ན་ནི་དགེ་ཕྲུག་གོ་སའི་ཏིག་ཙམ་རག་བོད་ལྟ་བ་ནི་དགེ་ཕྲུག་དགེ་མའི་ཏིག་ཙམ་རག་ཨ་ནི་གོ་སའི་བླ་མའི་ཆགས་རྒྱ་བླ་མའི་ཆགས། དེ་འདྲ་གི་དུ་ལུས་དུ་ལྟ་བ་ཕན་ནས་དཔེ་ཁྱོད་ནི་གོམ་པའི་རྒྱག་སྟངས་མ་འདྲ་ཙམ་ཞིག་ཀྱང་རེད། ཨ་མོ་ཁྱོད་ནི་སེམས་ཅན་ཐམས་ཅད་ལ་གང་ངལ་གསོས་དུས་དོན་དུ་རྒྱན་ཙམ་ཞིག་ཁྱེར་ཅིག་དེ་བྱས་ཤོད་དུས། ཨོ་དེ་གྲས་ཀྱི་དེ་འདུག་ག་ཡ་ཚེ་ཤི་ལེན་དུས་ཟ་ས་མ་བྱས་ན། ང་རྒྱལ་སྤོབས་པ་དང་དེ་ཚོ་གང་ཨ་ནི་མི་ལ་ཁ་བཏང་ཡ་ཡང་མང་ཆེ། དོན་ཆུང་ཤོད་ཡ་ཡང་མང་ཆེ། ཨ་ནི་དགེ་བ་དགོན་པའི་ནང་གི་ཡུལ་གཉེན་པོ། དངོས་གནས་དཔེ་ཉམས་ལེན་ཡག་པོ་འདུག་བ་ཙམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ལས་ད་ཏིག་ཏིག་ཟེར་ལབ་དཔེ་ཤེས་ཀྱི་མི་འདུག་དོན་དག་ཅིག་ཆེན་མོ་གི་ཟིང་ངེ་རྟགས་གསལ་བཏང་པའི་ལན་རྒྱག་མི་འདུག་ སྤྲེལ་པོ་སྐྱབས་མགོན་རིན་པོ་ཆེ་སྐད་གྲགས་ནི་ཞེ་པོ་ཅིག་གི་དེ་དཔེ་ཆ་ཁྱོན་ནས་མི་འདུག་ཟེར་གི་ཟེར་བ་ཁོས། འོ་དེ་ཟེར་ཞིག་ངས་ཅིག་བཏང་པའི་ལན་ཁྱོན་དེ་མི་འདུག་ཟེར་གི་ཟེར་བ། ངས་བྱས་ན་ཁོ་རང་སེམས་ཤུགས་ཆག་མི་དགོས་ས་མི་བླ་མེད་དེ་དགོངས་པ་བཞེས་དགོས་ཁྱེད་རེད་དོ་ག། ཁོ་རའི་ངོ་ལ་དཀར་ཞིག་སེང་གོ་རེད། སྤྲེལ་པོ་སྐྱབས་མགོན་རིན་པོ་ཆེ་དེ་ནང་གི་ཟེར་བ་སྐྱབས་ཞེས་སྤུ་གུ་ཟ་བ་འདྲ་ལ་ལན་མ་ཐེག་ཁུ་ག་གནང་ག་ཞེས། ཡང་ཁོ་རང་སྐྱིད་པོ་ཞེ་པོ་ཅིག་འདུག་བ། དགོང་མོ་ཅིག་གཉིད་སྐྱིད་པོ་ཞེ་པོ་ཅིག་རེད་བ། ཧ་མ་གོ་ཚེ་འདུག་བ། ཞུ་བ་གསལ་བཤད་ཀྱང་ཧ་གོ་སོང་ན་ནི་གོ་ལོག་རེད་བ། དེ་ནང་གི་ཟེར་བ་སྐྱབས་ཞེས་ད་ད་ག་རེད་མོ། སྤུ་གུ་སེམས་ཤུགས་ཆག་གི་རེད། དཔེ་ཤ་བོ་ལབ་ད་ད་དེང་མ་རེད། སྐུ་སེམས་ཤུགས་སྤར་ཡག་གི་ཆུ་ད་ཅིག་ཅིག་ཅིག་ལ་ཁ་ཅིག་རེད། ཁག་པོ་ཞེ་པོ་འདུག་ད་ག་འདྲ་བའི་དཔེ་ཨིན་ཇུ་འདི་དཔེ་ཆ་ཡག་ག་ལ་ཤེས་ནས། དེ་ད་ཉི་མ་ལོ་སེ་ལ་གྲྭ་པ་ཆུང་ཆུང་ཅིག་ལབ་ཟེར་ཞོར་རེད། སྐད་གྲགས་ནི་ཞེ་པོ་ཅིག་གི་དཔེ་ཆ་ནི་ཁྱོན་ནས་མི་འདུག་ངས་དང་པོ་རྟགས་གསལ་བཏང་པས་ལན་ཁྱོན་ནས་ཐེག་མི་འདུག་བཏང་ཚེ་ལོ་གང་གི་བསམ་བློ་ཞེ་པོ་བཏང་ཅིག་རྒྱག་གིས། ཧ་ད་ཀ་ད་ཅིག་ཁྱོན་ནས་མི་འདུག་ཟེར་ནས་མ། མི་བླ་མ་དེ་བྱང་ཆུབ་སེམས་དཔའ་བསམ་མི་ཁྱབ་དེ་དེ་འདྲ་ཞུ་དགོས་རེད་པ། རྗེ་བཙུན་མི་ལ། ཧ་ལས་པ་ལྟ་བུ་ཞིག་རེད་པ། ད་དོ་དགོངས་པ་བཞེས་དགོས་རེད་ད། ད་ང་ཚོ་དོ་ཚོ་ཏིག་ཙི་ཡང་ང་རྒྱལ་སྤོབས་པ་དེ་ཆག་འདུག་ཡ་ཡ་ལེན་འདོད་དོ། ད་མཉམ་དུ་བྱེད་མ་ཐུབ་རུ་ད་འདུག་བསམ་བཏང་ཤོག་ཨ། གཞན་ལ་བསམ་པ་ཐག་པ་ཡོད། མཆོག་ཏུ་གཅེས་པར་འཛིན་པར་ཤོག་གསུངས། ད་དགེ་བཤེས་གླང་དར་མ་ནང་བཞིན་བྱས་ནས་ད་ང་ཚོ་སྨོན་ལམ་ཡག་པོ་རྒྱབ། དོན་ཚན་གྱི་རྒྱུ་མཚན་དེ་གའི་ཆ་ཚང་བསམ་བློ་བཏང་། དགེ་བཤེས་གླང་དར་མ་ངུ་ནག་པ་ནང་བཞིན་བྱས་ནས་ད་སེམས་ཅན་ཐམས་ཅད་ལོ་གང་གི་རྩ་བའི་རྩེ་ལ་འཁྱེར་ཐུབ་པ་ཅིག་པའི་ངོ་ཚེ་རབས་གཏན་གྱི་བདེ་སྐྱིད་སྒྲུབ་ཡག་གི་གཞི་མ་ལྟ་བུ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་ཙམ་ལྟ་བུར་ཅིག་གི་སྟེང་ནས་ད་དེ་འདྲ་ཞིག་ལྟ་ཐུབ་པ་ཤོག་བསམ་བློ་བཏང་བྱས་ནས་སྨོན་ལམ་ཡག་པོ་ཞིག་རྒྱབ། དགེ་བཤེས་དཔེ་གླང་དར་མ་ནང་བཞིན་འདྲ་ཅིག་ཡོང་གི་ཤོག་བསམ་བཏང་། རྡོ་སེང་གེ་ནང་བཞིན་ཞིག་ཡོང་གི་ཤོག་བསམ་བསམ། ཨ་ནི་དེ་དག་གསོལ་བ་བཏབ་པ་ལ་བརྟེན་ནས་སྤྱི་བོའི་བླ་མ་ལྷ་ཚོགས་དེ་ཐུགས་ཞེ་པོ་ཅིག་མཉེས། ཨ་ནི་བདུད་རྩི་སེར་པོའི་རྣམ་པ་ཅན་མང་པོ་མར་འཛག་དེ་དག་འཛག་པ་ལ་བརྟེན་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན། ཨ་ནི་མ་སྐྱེས་པ་སྐྱེ་བར་བྱེད་པ་ལ་རྟོག་པ་རྣལ་མ་སྐྱེ་བར་བྱེད་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་ལ་གང་ག་བུ་གུ་དང་སུ་གུ་རྣམ་པ་བྱས་ནས་དབང་པོ་དགུ་དང་བ་སྤུ་བུ་གུ་ཐམས་ཅད་ནས་མར་བབས། ཨ་ནི་གེགས་བྱེད་སྒྲིབ་པ་ཐམས་ཅད་ལ་གང་ག་སངས། ལུས་དྭངས་གསལ་འོད་ཀྱི་རང་བཞིན་དུ་གྱུར། ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ལ་གང་ག་འཕེལ་ཞིང་རྒྱས། ཨོ་ད་ཐུགས་སུ་རེད། ཨ་ནི་ཁྱད་པར་དུ་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་ཐམས་ཅད་ལ་གང་ག་ཕར་སྦྱངས། ད་ཡག་པོ་བྱུང་སོང་སོང་ས་ད་དེ་རེད། ཨ་ནི་ཁ་ནས་མར་ལས་དེ་འདྲ་ཏིག་ཏིག་སྐྱོར་ཐུབ་ན། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཞེས་ནས། ཨོ་ད་དེར་ད་མཆོག་ཏུ་གཅེས་པར་འཛིན་པར་ཤོག་ད་དེ་འདྲ་ཅིག་པའི་སྙིང་ཁོང་རུས་པ་གང་གི་སྟེང་ནས་ཅིག་རྒྱག་ཐུབ་ན། ད་ལྟའི་འདྲེ་ལ་སོ་ཞེས་བཀའ་བཞིན་དེ་འདྲས་ཀྱང་ཀྱང་སྐྱབས་བཅོལ་དུ་དེ་ཉིན་ལྟར་ཤེས། ཨ་མོ་ད་ག་ཚད་བཀག་ནས་ལོ་འཁོར་བཀག་བཞག་ན་དེ་ནས་ནི་ཨ་ནི་མ་ཐོན་དུས་དུ་བྱང་ཆུབ་སེམས་དཔའ་རང་ཆགས་དུ་རེད་པ། ཧ་ལས་པ་ལྟ་བུ་ཅིག་མི་ཚེ་ཐུགས་སུ་བསྐྱོད་དེ་ད་ཆོས་ཆེན་པོ་ཞིག་ཐུགས་སུ་ཆེ། ཡག་པོ་ཞེ་པོ་བྱོས་ད། ད་འདི་ཨ་ལས་རྐང་པ་གཉིས་པ་དེ་འདི་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། གཉིས་པ་དེ་རེད། ད་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་མཆིས་པ་ནི། བཙན་ཐབས་ཐོག་ནས་བཟློག་པར་ཤོག་ཟེར་ཏེ། བདག་གཅེས་འཛིན་གྱི་ཉེས་དམིགས་རེད་ད། ད་འདི་ག་འདྲས་ལབ་ནས་འགྲིག་གི་འདུག་སོ་སོའི་གོ་བ་བྱུང་ན་ག་འདྲས་བསྟན་ནས་འགྲིག་གི་འདུག་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཟེར་དེའི་ཉོན་མོངས་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་། སྤྱིར་བཏང་ཉོན་མོངས་གང་ག་བཞག་ཆོག་གི་རེད་དེ། རང་གཅེས་པར་འཛིན་པའི་གཅེས་འཛིན་རེད། རྟོག་ཅིང་ཟེར་རྟོག་དེ་ན་དྲན་པ་དང་ཤེས་བཞིན་གཉིས་ཡོད་རེད། ད་བརྟག་དཔྱད་བྱ། ད་ཆུ་ཚོད་24ནང་ལ་ཡང་རང་གི་རྒྱུད་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་སྐྱེ་གི་འདུག་སྐྱེ་གི་མི་འདུག་ད་དེ་སྲུང་དུས། རང་གཅེས་པར་འཛིན་པའི་གཅེས་འཛིན་སྐྱེས་སོང་དེ་ནི་ལྟོ་ཡིན་ཕྱིར་ནི་བྱེད་པ་མ་ཟད་པའི་ཕྱིར་མོད་ལ་ཕར་ལྡོག་ཐུབ་ཅིག་ད་ལྟ་ཐ་ལ་བའི་སྐྱེས་པའི་མོད་དང་བཙན་ཐབས་གདོང་ནས་ཁ་ཐུག་ཏུ་སྒུག་བྱས་དུས་ཡག་སོང་ནས་མེད་པ་བྱས། ཨོ་ཁོ་ར་གང་ཚ་ཅིག་ནས་ཚོད་ཟིན་མོ་ངོས་ཟིན་ཡག་སོང་ནས་མེད་པ་བྱས། པའི་གདོང་ཁོ་ར་གཏུག་བྱས་ད་ལྡོག་ཐུབ་ཅིག་སྐྱེས་མ་ཐག་ཏུ་ཕར་ལྡོག་ཐུབ་ཅིག་དེ་བྱེད་ཤོག་ཞེས་ནས་འོ་དེ་གསུང་གི་ཡོད། འོང་ཐུགས་རྗེ་ཆེ། ད་འདི་བཞག་ཞུ་གི། ཐུགས་རྗེ་ཆེ།